ལོ་རྒྱུས་52པ་ཡི་ལེའུ་དང་པོ། དེ་ནི་པོ་ལུ་ཡི་འགྲུལ་འདྲེན་གཉིས་པ་དེ་རེད། ད་ལྟ་པོ་ལུ་དང་བར་ན་བ་གཉིས་ཀ་ཁ་བྲལ་ནས་ས་ཆ་ལོགས་ཀ་ལ་འགྲོ་བའི་ལོ་རྒྱུས་དེ་ལྟ་གི་ཡིན། དེའི་རྗེས་སུ་པོ་ལུ་ཡིས་བར་ན་བ་ལ། སྤུན་རྣམས་ཀྱི་དད་པ་ཇི་ལྟར་ཡིན་མིན་ཤེས་པའི་ཕྱིར་ང་ཚོ་སྔོན་མ་དཀོན་མཆོག་གིས་བཀའ་བསྒྲུབས་པའི་གྲོང་ཁྱེར་རེ་རེ་ལ་འགྲོ་གི་ཡིན་ཞེས་གསུངས་པ་རེད། བར་ན་བ་ཡིས་ཡོ་ཧ་ནན་མར་ཀོ་མཉམ་དུ་འཁྲིད་འདོད་ཡོད་པ་རེད། འོན་ཀྱང་པོ་ལུ་ཡིས་དེ་ལ་མོས་མཐུན་བྱས་མེད། གང་ཡིན་ཟེར་ན། སྔོན་མ་ཁོ་ཚོ་མཉམ་དུ་ལས་ཀ་བྱེད་པའི་སྐབས་སུ་ཡོ་ཧ་ནན་མར་ཀོ་ཁོ་ཚོ་དང་ཁ་བྲལ་ནས་འགྲོ་བ་རེད། བསམ་ཚུལ་མི་མཐུན་པ་དྲག་པོ་བྱུང་ནས་ཁོང་གཉིས་ཁ་ཁ་ཆགས་པ་རེད། བར་ན་བ་ཡིས་མར་ཀོ་ཁྲིད་ནས་གྲུ་གཟིངས་ལ་བསྡད་དེ་ཀི་པུ་རུ་གླིང་ཕྲན་ལ་ཕྱིན་པ་རེད། འོན་ཀྱང་པོ་ལུ་ཡིས་སི་ལ་བདམས་པ་དང་ཁོང་གཉིས་འགྲོ་བའི་སྐབས་སུ་དད་ལྡན་རྣམས་ཀྱིས་ཁོ་ཚོ་ལ་སྨོན་ལམ་བརྒྱབ་པ་རེད། དེ་ནས་པོ་ལུ་སི་རི་ཡ་དང་ཀི་ལི་ཡ་ལ་ཕེབས་ནས་ཆོས་ཚོགས་རྣམས་ལ་སེམས་ཤུགས་གནང་བ་རེད། ཡང་པོ་ལུས་དེར་བེ་དང་ལིས་ཏ་གྲོང་ཁྱེར་ལ་སླེབས་པ་རེད། དེ་ལ་ཏི་མོ་ཐེ་ཞེས་པའི་གཉེན་ཉེ་ཞིག་ཡོད་པ་རེད། ཁོང་ཡི་ཨ་མ་ནི་དད་ལྡན་པ་ཡ་ཧུ་དཱ་པ་ཞིག་ཡིན་པ་དང་ཨ་ཕ་ནི་གྷི་རིག་པ་རེད། གྲོང་གསེབ་དེ་ཡི་དད་པ་བྱེད་མཁན་རྣམས་ཀྱིས་ཏི་མོ་ཐིའི་སྐོར་ལ་སྐད་ཆ་ཡག་པོ་བཤད་ནས་བསྟོད་པ་བྱས་པ་རེད། པོ་ལུ་ཡིས་ཏི་མོ་ཐི་ཁོང་དང་མཉམ་དུ་འཁྲིད་འདོད་ཡོད་པ་རེད། པོ་ལུ་དང་ཁོང་གི་རོགས་པ་རྣམས་གྲོང་ཁྱེར་དང་གྲོང་ཁྱེར་བརྒྱུད་ནས་འགྲོ་བའི་སྐབས་སུ་ཡེ་རུ་ཤ་ལེམ་གྱི་སྐུ་ཚབ་དང་འགན་ཁུར་པ་རྣམས་ཀྱིས་ཐག་གཅོད་པའི་བཀའ་སྲུང་བའི་ཕྱིར་དད་ལྡན་རྣམས་ལ་སེམས་ཤུགས་སྤྲད་པ་རེད། ཆོས་ཚོགས་རྣམས་ཀྱི་དད་སེམས་བརྟན་པོར་འགྱུར་ཞིང་དད་ལྡན་རྣམས་ཀྱི་གྲངས་ནི་ཉིན་རེ་བཞིན་མང་དུ་འཕེལ་བ་རེད། དཀོན་མཆོག་གི་དམ་པའི་ཐུགས་ཉིད་ཀྱིས་ཁོ་ཚོ་ཨེ་ཤེ་ཡ་ཞིང་ཆེན་ལ་བཀའ་སྒྲོག་ཏུ་མ་བཅུག་པ་དང་། ཁོང་རྣམས་ཕེ་རུ་ཡ་དང་ག་ལི་ཡ་ཡུལ་བརྒྱུད་ནས་ཕེབས་པ་རེད། མི་སི་ཡ་ཡུལ་ལ་སླེབས་དུས་ཕི་ཐི་ཡ་ཞིང་ཆེན་ལ་ཞུགས་པར་བསམས་ཀྱང་། ཡེ་ཤུའི་ཐུགས་ཉིད་ཀྱིས་འགྲོ་མ་བཅུག་པའི་རྐྱེན་གྱིས། མི་སི་ཡ་ཡུལ་བརྒྱུད་ནས་ཐོ་ཡ་གྲུ་ཁ་ལ་སླེབས་པ་རེད། མཚན་མོ་གཅིག་ལ་པོ་ལུ་ལ་མཐོང་སྣང་ཞིག་བྱུང་སྟེ། མ་ཀེ་དོ་ནི་ཡ་ནས་མི་ཞིག་ཡོང་སྟེ་ཁོང་གི་དྲུང་དུ་ལངས་ནས། ཁོང་ལ་མ་ཀེ་དོ་ནི་ཡ་ལ་ཕེབས་ནས་ང་ཚོ་ལ་ཕྱག་རོགས་གནང་རོགས་ཞེས་ཞུས་པ་རེད། མཐོང་སྣང་མཐོང་ཚར་བའི་རྗེས་སུ་པོ་ལུ་ཡིས་ང་ཚོ་ལམ་སང་མ་ཀེ་དོ་ནི་ཡ་ལ་འགྲོ་རྒྱུའི་གྲ་སྒྲིག་བྱེད་དགོས། དཀོན་མཆོག་གིས་ང་ཚོ་དེ་ལ་འཕྲིན་བཟང་སྒྲོག་གི་ཡོད་པ་སྐད་བཏང་བས་ང་ཚོ་ཧ་གོ་གི་འདུག་ཁོ་ཚོ་གྲུ་ལ་བསྡད་ནས་མ་ཀེ་དོ་ནི་ཡ་ཡུལ་ལ་ཕྱིན་པ་རེད། དེ་ལ་ཁོ་ཚོ་གྲོང་ཁྱེར་གལ་ཆེན་པོ་ཕི་ལི་པི་ལ་སླེབས་པ་དང་གྲོང་ཁྱེར་དེ་ནི་རོ་མན་པ་རྒྱལ་ཁབ་ཡི་ཁོངས་གཏོགས་ཡོད་པས་དེ་ལ་ཁོ་ཚོ་ཉི་མ་ཁ་ཤས་བསྡད་པ་རེད།